ད་དུང་ཅིག་ཡིད་མ་ཆེས་ཀྱི་བཟོ་འདྲ་ཅིག་ད་དུང་ཅིག་དེ་སྨྱོན་རུ་ཅིག་དེ་བཟོ་འདྲ་ཆགས་ཡོང་དུས་བློ་ཕམ་གྱི་འདུག་ག་ད་ག་འདྲ་ཡིན་ན། ད་ངའི་ངོས་ནས་ད་ལྷག་བསམ་རྣམ་དག་བར་དུ་བྱས་པ་ཡང་དག་བར་དུ་བྱས་པ་ཡིན། ཅིག་ད་དུང་ཅིག་དེ་སྐྱོན་སྐོར་ཅིག་ཏག་ཏག་བཤད་བསྡད་མཁན་དེ་ད་ག་འདྲ་ཡིན་ན་བསམ་པ་ཞིག་དྲན་ཡོང་གི། ཚེ་དེ་འདྲ་སོང་བ་ཡིན་དུས་ཁ་སང་བ་ད་གནས་ཚུལ་དེ་ལྷག་ཡོང་དུས་ཡ་ད་དུས་ད་ལྟ་བར་དུ་ཁྱོད་ཁོ་བཀའ་ཤག་དང་ཚོགས་གཙོ་གཉིས་ཐོག་ལ་ཡ་མ་ཡིག་ཆ་དེ་ངོ་བཤུས་མར་སྤྲད་བྱས་ཨེ་སང་ཉིན་ཞོགས་ཀས་ཡ་ཁོ་རང་ཚོ་ཕེབས་ཤོག་ཟེར་བྱས་ཨེ་ཁྱེད་རང་ཚོ་མཐོང་ཚུལ་ག་རེ་འདུག་ག་བྱུང་། ཁ་ཐུག་དེ་འདྲ་ངས་ད་ཆེ་བ་འུ་ཐུག་པའི་བཟོ་འདྲ་ཅིག་རེད། ད་དངོས་གནས་རང་འདི་ཅིག་ཆུ་བཞི་སྒང་དྲུག་གི་དེ་སྒྲིག་འཛུགས་དེ་གི་ལས་ཀ་བྱེད་སྟངས་དེ་དེ་ཁམས་པ་མི་མང་སྤྱི་བྱིངས་མང་ཆེ་དེ་གི་དངོས་གནས་རྒྱབ་སྐྱོར་ཡོད་པ་ཞིག་ཡིན་པ་ཡིན་ན། ད་ཅིག་བོད་གཞུང་གི་ང་ཚོ་དེ་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ད་ཅིག་སྲིད་བྱུས་རྩ་བའི་དམ་བཅའ་རུ་དེ་ཟིན་བྱས་ལྷག་བསམ་རྣམ་དག་གི་ད་ལས་ཀ་བྱེད་མཁན་གྱི་གཞུང་དེ་སྟེང་ནས་སྐྱོན་སྐོར་བོ་བསྡད་པ་ཅིག་གི་སྐྱོན་མཐོང་བསྡད་མཁན་ཅིག་དང་དོགས་པ་བྱེད་མཁན་ཅིག་ཡིན་པ་ཡིན་ན། ཨའོ་ད་ག་ལེ་ག་ལེར་དེ་དམིགས་ཡུལ་དེ་ག་རེ་ཡིན་འགྲོ། གལ་སྲིད་རང་ཅིག་ཆོལ་ཁ་གསུམ་གཅིག་སྒྲིལ་བྱས་ནས་ཅིག་དགའ་ལྡན་ཕོ་བྲང་ཟེར་དེ་ཡ་ཟེར་ནས་མི་འདུག་གང་ལྟར་བྱས་ནས་ཅིག་རྒྱལ་བ་རིན་པོ་ཆེ་འགོ་ཁྲིད་པའི་བོད་གཞུང་འདིའི་འོག་ལ་ཡ་ཅིག་འདོད་པ་མེད་པའི་བཟོ་འདྲ་ཅིག་དངོས་གནས་ཅིག་ཡིན་པ་ཡིན་ན། ཁམས་པ་མི་མང་གི་ཐོག་ནས་དེ་རྒྱབ་སྐྱོར་ཡོད་པ་ཅིག་དང་བསམ་ཚུལ་ཡོད་པ་ཅིག་ཡིན་པ་ཡིན་ན། འོ་ད་ཉི་མ་དེ་ནས་བཟུང་བ་ཅིག་གིས་ངས་ཆོལ་ཁ་གསུམ་གཅིག་སྒྲིལ་ཟེར་ཡ་སྐད་ཆ་དེ་ཁའི་ཟུར་ནས་བཏོན་མི་ཡོང་ཟེར་ནས་ང་ཏུ་བཀའ་ཤག་དང་ཚོགས་གཙོ་ཡོད་སར་བཤད་པ་ཡིན། གལ་སྲིད་ཁམས་པ་མི་མང་གི་བསམ་བློའི་ནང་ལ་ཡ་ཆོལ་ཁ་གསུམ་གཅིག་སྒྲིལ་ཟེར་ཡ་དེ་བྱེད་འདོད་མེད་དེ་ཕྱིན་པ་ཡིན་ན། ཁྱད་པར་ཁྱོན་ནས་མི་འདུག་འོ་ད་ཉི་མ་དེ་ནས་གསལ་པོ་ཆགས་སོང་ན་ཉི་མ་དེ་ནས་ངས་ཁའི་ཟུར་ནས་འོ་ད་ཆོལ་ཁ་གསུམ་ཟེར་དེ་ཨ་ནི་བཤད་པའི་ལ་དག་ཡག་ཡོད་མ་རེད། དོ་བདག་གིས་མོས་ཀྱི་མེད་ན་ངས་དེ་ག་རེ་བཤད་དགོས་རེད། འདི་བྱས་ཙང་ཀ་ཁོ་དེ་འདྲ་ཅིག་ངས་མཐོང་སོང་། ཅག་འདུག་ཟེར་སྐད་ཆ་བྱུང་། ཨེ་ནོ་ད་དེ་མ་ཤེས་ཡ་ད་དེ་ནས་མ་བྱས་ནས་གང་ལྟར་ཅིག་བཀའ་ཤག་དང་ཚོགས་གཙོས་ཅིག་བོད་སྤྱི་པའི་དོན་དག་གི་ཐོག་ལ་ཡ་གོ་བསྡུར་དང་བསམ་བློ་གཏོང་ཡག་གི་དུས་ཚོད་མང་པོ་ཅིག་ད་ལས་ཀ་ཆུང་ཙག་དེའི་ཐོག་ལ་ཡ་འཕྲོ་བརླག་བཏང་བཞག་པའི་གནས་ཚུལ་རིམ་པས་མར་འགྲེལ་བཤད་རྒྱབ་དགོས་ཡ་བྱུང་ན་ཁྱེད་རང་ཚོ་མར་འགྲེལ་བཤད་རྒྱབ་ཆོག་གི་རེད། ཁྱེད་རང་ཚོ་ཉན་འདོད་ཡོད་ན་དེ་རིང་ཁྱེད་རང་ཚོ་གསལ་པོ་བྱས་མར་ད་ཅིག་ཤེས་ཐུབ་ན་ཡག་པོ་འདུག་དེ་མདོ་དོན་ཡང་ནི། ཅིག་ད་ངས་ཡང་ད་དེ་ཁྱེད་རང་ཚོ་རེ་འདུན་བྱེད་ཡག་གི་དོན་ཚན་གཅིག་ལ་ཡ། ད། ང་རང་ཚོ་ཚང་མ་ལོག་དངོས་གནས་རང་ཅིག་བོད་སྤྱི་པའི་དོན་དག་ད་སོ་སོའི་ལུང་པ་བྲལ་བྱས། སོ་སོའི་ལུང་པ་དགྲའི་ལག་པ་ལ་ཚུད་བསྡད་ཡོད་རེད། ང་ཚོ་དེ་བཙན་བྱོལ་གཞུང་ཟེར་ནས་སོ་སོ་པའི་སྣང་བ་རུ་དག་ནས་ཧ་ལམ་ཅིག་གཞུང་གཞན་དག་ཚོ་དེ་ཅིག་འདྲ་མཉམ་གྲུ་བཞི་རུ་ག་ལ་གང་འཚམ་ཅིག་བྱེད་ཆོག་གི་ཡོད་མདོག་མདོག་སྤོབས་པ་རུ་བསམ་བློ་ནང་འཁྱེར་གྱི་ཡོད་རེད། དེ་དོན་དག་ངོ་མ་ང་ཚོ་བཙན་བྱོལ་གཞུང་ཆགས་བསྡད་ཡོད་རེད། སོ་སོའི་ལུང་པ་ནི་དགྲའི་ལག་པ་ལ་ཤོར་བསྡད་ཡོད་རེད། དགྲའི་ལག་པ་ལ་ཤོར་ནས་ཅིག་བོད་འཛུགས་སྐྲུན་ཡག་པོ་ཅིག་དང་བོད་རང་ཉིད་ཀྱི་ཅིག་མི་མང་ཐོག་ལ་ཡ། དེ་དག་ཅིག་བོད་ནང་ལ་ཡོད་བསྡད་པའི་ང་ཚོ་བཙན་བྱོལ་གྱི་ཕར་ཕུད་པའི་དེ་འཕྲོས་ཀྱི་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་ལ་ཡ་དངོས་གནས་ཅིག་རྒྱ་ནག་གཞུང་གི་ཐོག་ནས་དཔེ་མིག་མཐོང་ཆ་འཇོག་བྱས་བྱས་ཡག་པོ་ཅིག་ཡོད་ན་ང་ཚོ་ཁྱད་མཁན་མི་འདུག་དེ་མ་རེད། ང་ཚོ་ལ་ཤེས་གསལ་རེད། ད་དངོས་གནས་རང་ད་བོད་ཡུལ་རྒྱ་ཡུལ་ལ་བསྒྱུར། བོད་མི་རིགས་དེ་རྩ་མེད་ཤུལ་མེད་འགྲོ་ཡག་ཅིག་གི་ད་དུས་ཚོད་གཉན་འཕྲང་དེ་འདྲ་ཞིག་ལ་སླེབས་བསྡད་པའི་ད་དུས་ཚོད་དེ་ད་ང་རང་ཚང་མ་ལོག་གི་སོ་སོའི་ནུས་པ་རོ་ད་གང་ཡོད་པ་དེ་གི་དེ་ད་སྤུངས་བྱས། ད་ཅིག་གཅིག་ཏུ་སྒྲིལ་བའི་ནུས་པའི་ཐོག་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་མ་ལན་མ་འགྱོད་པ་ཅིག་ད་ང་ཚོ་བྱེད་ཡག་གི་དུས་ཚོད་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་དེའི་དུས་ཚོད་འདི་སྒང་ནས་ང་ཚོ་ཚང་མ་ལོག་དངོས་གནས་ད་དམ་ཚིག་གཅིག་སྒྲིལ་ཟེར་ད་དེ་གཏམ་འདྲ་ཆགས་པོ་རུ་བཤད། ད་ཅིག་ཕར་ཚུར་ཅིག་པའི་ཐུག་པའི་སྐབས་ལ་ཡང་འདྲ་ཆགས་པོ་རུ་བཤད་བྱས། ཨ་ནི་ཅིག་ཚིག་ངན་མ་བཤད་ཅིག་གིས་འདི་དམ་ཚིག་གཙང་མ་བྱས་ནས་ཟེར་དགོས་ཡ་ག་དོ། དམ་ཚིག་གཙང་མ་ཡིན་པའི་ཁྱབ་པ་གང་ཡོད་མ་རེད། དམ་ཚིག་གཙང་མ་ཟེར་དེ་ཡ་དེ་སེམས་ཀྱི་གཏིང་ནས་གཅིག་གཅིག་ལ་ཡིད་ཆེས་པ་ཞིག་དགོས་པ་རེད། ཡིད་མ་ཆེས་ན་ད་ཁ་ནས་འདྲ་ཆགས་པོ་ག་ཚོད་བཤད་ནས་དེ་བྱ་བཞག་གི་ཡོད་མ་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་མ་འོངས་པ་ལ་ཡ་ང་རང་ཚོ་འདི་དེ་དངོས་གནས་རང་ད་ཅིག་གཅིག་གིས་གཅིག་ལ་ཆེས་པ་ཞིག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་གཅིག་གིས་གཅིག་ཤེས་ཀྱི་ཅིག་ནང་ཚགས་གཅིག་གི་འོག་ནས་དེ་ད་གིན་ལབ་པ་ནང་བཞིན་གྱི་རྩ་བའི་ཆོལ་གསུམ་གཅིག་སྒྲིལ་ཟེར་བསྡད་ཡ་དེ་ང་ཚོ་རྩ་བའི་སྲིད་བྱུས་ཆགས་བསྡད་ཡོད་རེད། མི་རིགས་ཡིན་ནའི་འདྲ་འདུག་གང་ལྟར་ཡིན་ནའི་ང་རང་ཚོ་མི་རིགས་ག་ཚོད་མི་མང་ནང་ལོགས་ལ་ཡ་ཅིག་བློ་ཕམ། ཡིད་ཆད་ཡ་དེ་འདྲ་ཡོང་མ་སྲིད་པ་མ་རེད། ཏན་ཏན་ཡོང་སྲིད་ཀྱི་རེད། དེ་འདྲ་ག་རེ་བྱུང་ཡིན་ནའི་རྩ་བ་བོད་གཞུང་གི་དངོས་གནས་རང་ཅིག་སོ་སོས་ཡིད་ཆེས་ཆོག་ས་ཞིག་དང་བློས་བཀལ་ཆོག་ས་ཞིག་ཡིན་ད་བསམ་པའི་འདུ་ཤེས་ཀྱི་ཐོག་ནས་ཨོ་ད་ ག་རེ་ཁྱེད་རང་ཚོས་སྡུག་སྐད་རྒྱག་ཡ་ཡོད་པ་དང་མདོར་ན་བའི་རྙོག་དྲ་ག་རེ་བཤད་ཡ་ཡོད་ནའི་ད་དགའ་བསུ་ཞུ་ཡ་རེད་མ་གཏོགས་དེ་རྙོག་དྲ་བཤད་ཆོག་གི་མ་རེད་ཟེར་ནས་སུ་གཅིག་གིས་བཤད་ཀྱི་མ་རེད། ས་དེ་འདྲ་སོང་བ་ཡིན་དུས་ད་རེས་ད་དེ་ངས་ཅིག་མང་ནས་ཉུང་ནས་ད་ས་ཁུལ་མང་པོ་ཞིག་ནས་མི་སྣ་འདུག་སེ་འཛོམས་ནས་ཡོད་ཐོག་དེ་ཁྱེད་རང་ཚོ་བསམ་བློའི་ནང་ལ་བསམ་པ་རྣམ་དག་གིས་བོད་གཞུང་ལ་ཡིད་ཆེས་རྩེ་གཅིག་ཡོད་པའི་ཐོག་ནས་ཁྱེད་རང་ཚོ་བར་ལམ་ཅིག་བློ་ཕམ་ཡག་དང་ཅིག་བློ་ཤོར་ཡག་དེ་འདྲ་གི་གནས་ཚུལ་ག་རེ་བྱུང་ན་ཡང་བདེན་པ་ཡིན་མིན་ལ་མ་ལྟོས་པའི་གནས་ཚུལ་ག་རེ་ཐོས་ག་རེ་མཐོང་ནས་ཅིག་ཡོད་བསྡད་པ་དེ་སྡུག་སྐད་ག་རེ་རྒྱག་རྒྱུ་ཡོད་དེ་སྐྱོན་དག་དེ་དེ་ཤོད་དང་། དེ་བཀའ་ཤག་ཚོགས་གཙོ་བཀའ་མི་བཀའ་ཤག་ཐོག་ནས་མར་གསལ་བཤད་བྱས་ཡོད་པ་དེ་དེ་གསལ་བཤད་བྱེད་ཀྱི་རེད། ཨེ་ནི་ལྷོད་ཡངས་དང་དེ་འདྲ་གི་ཐོག་ནས་ནོར་འཁྲུལ་བྱུང་ཡོད་ན་དགོངས་དག་ཟེར་རྒྱུ་རེད་མ་གཏོགས་དེ་སྤམ་བྱེད་ཡ་རྩ་བ་ཉིད་ནས་བསྡད་ཡོད་མ་རེད། དཔེར་ན་ངའི་ངོས་ནས་དགོངས་དག་ཟེར་བ་དུས་ནས་ང་དེ་སྤམ་བྱ་ག་གེ་མེད། དེ་ང་རང་ཚོ་ནང་ལྟར་དུ་ང་རང་ཚོ་ཚང་མ་ལོ་སྤྱི་པའི་དོན་དག་གཅིག་གྱུར་གཅིག་སྒྲུབ་ཡག་གི་དམིགས་ཡུལ་རེད་མ་གཏོགས་ག་གེ་མ་རེད་ཟེར། དེ་འདྲ་སོང་བ་ཡིན་དུས་ནོར་འཁྲུལ་ལྷོད་ཡངས་ཀྱི་དབང་གིས་དེ་འདྲས་ཀྱི་ཅིག་སྐྱོན་ཆ་བྱུང་བསྡད་པ་དེ་འདྲ་ཡོད་པ་ཡིན་ན་ང་ཚང་མ་ལ་ཕར་ཚུར་གསལ་བཤད་བྱས། ཨེ་ནི་ནོར་འཁྲུལ་བྱུང་བ་དེ་ལ་ཕྱིན་ཆད་ག་འདྲ་ང་ཚོ་ཡིད་གཟབ་བྱེད་དགོས་ཀྱི་འདུག་བ། ལེགས་བཅོས་ག་འདྲ་བཏང་དགོས་འདུག་བ། དེ་བཏང་ཆོག་གི་རེད། ཏང་ཅིག་དང་ཅིག་མཐོང་ཚུལ་ཅིག་བྱུང་བསྡད་པ་དེ་གིས་ཨེ་ནི་བསམ་བློའི་ནང་ལ་ན་ཚ་རུ་ཞིག་འཁྱེར་བྱས་ཅིག་ག་དུས་ཡིན་ནའི་ཅིག་དེ་སྐྱོང་སྐོར་རུ་ཅིག་ཕོ་ཚད་ཚད་ཅིག་བྱིང་ལོག་ལོག་རུ་ཅིག་ག་དུས་ཡིན་ནའི་ཅིག་བྱེད་བསྡད་དེ་ད་མ་འོ་རེད་ཤག་དེ་ང་ཡིན་ནའི་བློ་ཕམ་གི། དེ་ལས་ཀ་བྱེད་མཁན་གཞན་དག་ཚོ་ཡིན་ནའི་བློ་ཕམ་གི་རེད། རིམ་པས་མདོ་སྟོད་ཀྱི་ད་ཅིག་མི་མང་ཁོངས་ལ་ཡིན་ནའི་དེ་བློ་མ་བདེ་ཏན་ཏན་ཆགས་ཡོང་གི་རེད། ཨེ་ནི་མ་འོངས་པ་ལ་ཡང་བོད་ནང་ལོགས་ལ་ད་གནས་ཚུལ་དེ་ག་ལེ་ག་ལེ་ལ་ཅིག་བོད་ནང་ལོགས་འགྲོ་བསྡད་ཡ་འདྲ་ཏན་ཏན་ཡོང་གི་རེད་ལ། དེ་འདྲ་བྱུང་བའི་ཁ་ཐུག་ལ་བོད་ནང་ལོགས་ལ་ཡོད་བསྡད་པའི་མདོ་སྟོད་མི་མང་རྒྱ་ཆེ་མི་མང་དེའི་འདི་གིས་དེའི་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཇི་མ་ཇི་བཞིན་ཅིག་མ་ཤེས། ཨེ་ནི་ཅིག་དཀྲོག་གཏམ་རུ་སྐད་ཆ་འདྲ་མི་འདྲ་ཅིག་ཨམ་ཅོག་ལ་གོ་བསྡད་པ་ཅིག་དེ་མེད་འགྲོ་མེད་འགྲོ་བསམ་པ་དེ་རིགས་ཀྱི་ཐོག་ནས་ཨེ་ནི་སེམས་མ་སྐྱིད་པ་བྱུང་ན་ད་ག་རེ་བྱ་བ་རེད། དངོས་གནས་རང་ད་རྒྱ་མིའི་སྡུག་སྦྱོང་གི་འོག་ལ་བསྡད་བསྡད་མཁན་དེ་ཅིག་ང་ཚོ་འདི་ནས་ཕར་སྔོན་ལ་དོན་དག་ངོ་མའི་ཆ་ནས་ད་ཅིག་ཕྱག་རྟགས་རུ་ཅིག་ཕུལ་ཡག་མ་བྱུང་ནས་སྔོན་ལ་གཏམ་སྙན་པ་རུ་ཅིག་གི་ཕྱག་རྟགས་རུ་ཕུལ་ཡག་བྱུང་ན་ད་དེ་ང་ཚོ་ཚོགས་བསགས་ཀྱི་རེད་བ། ད་ཕར་ཚུར་དེ་དཀའ་ངལ་དེ་འདྲ་ཞིག་འོག་ལ་ཡོད་ཀྱི་ཡོད་ཀྱི་ལ་ཡ་གཏམ་སྙན་ཞིག་ཨམ་ཅོག་ལ་གོ་ཡག་བྱུང་ན་མ་སྐྱིད་པ་སྣོན་པ་ཆགས་ན། ད་ང་ཚོ་སྡིག་པ་བསགས་ཡག་རེད་མ་གཏོགས་ཡག་པོ་ཁེལ་མི་འདུག་བ། ཅེས་དེ་འདྲ་སོང་བ་ཡིན་དུས་ཙང་ནས་ང་རང་ཚང་མ་ལོག་ཅིག་དངོས་གནས་རང་ད་ཅིག་ད་གཙང་སེལ་རོགས་ཅིག་དེ་འདྲའི་དོགས་པ་རྣམ་རྟོག་ཡོད་བསྡད་པ་འདི་འདི་ད་ད་རེས་ད་ང་རང་ཚོ་དེ་རུག་རུག་བྱས་པ་འདིའི་ཐོག་ནས་གཙང་མ་རུ་ཡག་པོ་ཞིག་ཕར་སེལ་ཐུབ་པ་བྱུང་ན། འདི་གལ་ཆེན་པོ་མཐོང་གི་འདུག་དེ་ནས་ད་གིན་ཡང་ར་ཚོགས་གཙོ་རེད། ཁོ་རང་ཚོ་མ་ད་གིན་ཡང་ར་གསུངས་པ་ནང་བཞིན་བྱས་ནས་ད་མདོ་སྟོད་ཆོལ་ཁ་དེ་ང་རང་ཚོ་འདས་པའི་ལོ་རྒྱུས་ནང་ཆ་བཞག་ནས་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། མདོ་སྟོད་ཀྱི་ཆོལ་ཁ་འདིའི་ཁོངས་ནས་ད་བོད་ཀྱི་ལོ་རྒྱུས་ནང་ལ་ཡང་དངོས་གནས་རང་ཅིག་བོད་ཀྱི་ཆོས་དང་རིག་གཞུང་དང་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཐོག་ལ་ཡང་མདོ་སྟོད་ཀྱི་ཆོལ་ཁའི་ཁོངས་ནས་ད་དངོས་གནས་རང་རླབས་ཆེན་གྱི་མི་མང་པོ་ཞིག་ཐོན་ཡོད་རེད། ང་ཚོ་བཙན་བྱོལ་བ་ཆགས་ནས་ཅིག་དེ་འདས་པའི་ཁ་ཐུག་ལ་ཡིན་ནའི་ས་དགེ་བཀའ་རྙིང་བོན་དང་བཅས་པའི་ཅིག་ད་ཅིག་མཁས་པ་དང་ཅིག་མཁན་པོ་སློབ་དཔོན་དགེ་བཤེས་ཟེར་ཡག་རོ་དང་དགེ་རྒན་མང་ཆེ་དེ་མདོ་སྟོད་སྨད་ཀྱི་ཁོངས་ནས་ཡོང་བསྡད་པ་དེ་གསལ་པོ་ཞིག་རེད། ད་མི་ཐོག་རྫོགས་འགྲོ་གི་ཡོད་རེད། དེ་ཡིན་ནའི་ད་གང་ལྟར་མཁས་པ་མང་པོ་ཅིག་ད་ཨ་མདོ་དང་མདོ་སྟོད་ཀྱི་ཁོངས་ནས་ཡོད་བསྡད་པ་དེ་ད་གསལ་པོ་རེད། ཨ་ནི་དངོས་ཡོད་ང་ཚོ་ཆབ་སྲིད་ཀྱི་གནས་ཚུལ་ཐོག་ལ་ཡིན་པ་ཡིན་ན་ཡང་གང་ལྟར་ཅིག་ང་ཚོ་ཆོལ་ཁ་གསུམ་ཚང་མ་ལོག་གི་ཐོག་ནས་བོད་སྤྱི་པའི་དོན་དག་ལ་ཡང་དངོས་གནས་ཅིག་རྒྱ་མིའི་བཙན་གནོན་ལ་གདོང་ལེན་རུ་བྱས་ནས་དཀའ་ལས་དེ་བརྒྱབ་པ་རེད། ཨ་ནི་བྱེ་བྲག་ཏུ་ཨ་ནི་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་ཚུགས་ནས་ད་ཐོག་མ་སྙིང་རྗེ། ང་ཚོ་ཨ་འབྲུག་མགོན་པོ་བཀྲ་ཤིས་རེད། ཅིག་ཁོང་ཚོས་ཕར་ཅིག་དཀའ་ལས་རྒྱག་དེ་བསམ་པ་རྣམ་དག་ཅིག་ངོ་ལྐོག་ཁ་ཞེ་མེད་པའི་ཐོག་ནས་ད་དཀའ་ལས་རྒྱག་དེ་ད་ཚང་མས་མཐོང་གསལ་རེད། དེ་ཡང་ཆུ་བཞི་སྒང་དྲུག་གི་མིང་འཁྱེར་བསྡད་པའི་འོག་ནས་ཁམས་རྫུས་ཡོང་གི་འདུག་བ་ཟེར་ནས་བཤད་དེ་འདྲ་བཤད་ཡ་ཡོད་པ། ཁམས་རྫུས་ཟེར་བཤད་བསྡད་པ་དེ་འདྲ་བྱུང་ཡོད་རེད། ཅེས་ག་ད་ཁམས་རྫུས་ཡིན་ནའི་འདྲ་འདུག་ཁམས་པ་ཐེབས་ཆག་ཡིན་ནའི་འདྲ་འདུག་འོ་ད་ག་ད་ཡིན་ནའི་མིན་ནའི་ཞབས་འདྲེན་ཞུ་མཁན་ཏོག་ཏོག་ཙམ་ཡོད་རེད། དེ་ཡིན་ནའི་ཆེ་སའི་ཆ་ནས་དངོས་གནས་བསམ་པ་རྣམ་དག་གི་ཐོག་ནས་ད་དཀའ་ལས་བརྒྱབ་པ་རེད། ད་དེ་ཡང་ད་ལོ་སུ་གི་མ་རེད། དེ་ནང་ལོགས་ལ་ཡ་ད་ག་ད་རྐང་རྗེས་ལོགས་སུ་མེད་པ་རེད་ཟེར་ད་དེ་དངོས་གནས་རེད། དེ་སྔ་དཀའ་ལས་བརྒྱབ་པ་དེ་ཡི་དེ་གི་ད་ཤི་དུར་ཁུང་ནས་བལྟས་ནས་ཡོད་དེ་ངས་དེ་ཡི་དེ་གི་དངོས་གནས་རང་ད་ཅིག་ཞུགས་ཐུབ་མཁན་གྱི་མི་ཐོག་རྗེས་མ་དེ་ཡི་དེ་གི་མི་ཐོག་དང་པོས་དཀའ་ལས་བརྒྱབ་ཤེས་པ་དེ་ཡི་དེ་གི་གཞུག་གུ་དེ་ཧུར་ཐག་པ་དང་བསྐྱལ་ནས་ཡོང་གི་བསམ་ནས་ད་དྲན་ཐུབ་ཡ་ཅིག་ད་དེ་བྱེད་འོ་རེད། ས་དེ་རིང་ཡིན་དུས་ཙང་ནས་ད་ལྟ་ཕན་ཆད་ཡིན་ནས་དངོས་གནས་རང་ ཅིག་བྱས་རྗེས་ཡོད་བསྡད་པའི་ཆོལ་ཁ་ཅིག་རེད་ལ། སྒྲིག་འཛུགས་འདི་ཆ་ནས་ཡིན་པ་ཡིན་ནའི་བྱས་རྗེས་ཡོད་པ་ཅིག་རེད། ད་ལྟ་འབྲེལ་བའི་སྐབས་ལ་ཡིན་ནའི་གང་ལྟར་ཅིག་བོད་ནང་ལོགས་ལ་བོད་ཕྱི་ནང་འབྲེལ་བ་བྱས་དེ་འདྲའི་ཐོག་ལ་བོད་གཞུང་གཅིག་པོ་གི་ནུས་པས་འདང་གི་མི་འདུག་ད་ཅིག་བོད་གཞུང་གི་སྒྲིག་འཛུགས་ཅིག་ཡོད་བསྡད་པ་དེའི་འོག་ལ་ཡ་ང་ཚོ་ཆོལ་ཁ་སོ་སོའི་ཁོངས་ནས་ཅིག་ད་སྒྲིག་འཛུགས་ཆེ་དམན་ཆུང་དམན་ཅིག་ཡོད་རེད། ཚང་མ་ལོག་གི་ཐོག་ནས་ད་བོད་ནང་ལོགས་ལ་ཅིག་གཉེན་འཕྲད་འགྲོ་འོང་བྱེད་བསྡད་ཡག་གི་གོ་སྐབས་འདི་ཟིན་ནས་ཅིག་བོད་ནང་ལོགས་ལ་ཕར་ཅིག་རྒྱ་མིས་མི་བདེན་རྫུན་སྒྲིག་གི་འཁྱོག་བཤད་བྱེད་པ་ཚོའི་གྲས་ལ་ཕར་ཅིག་སེལ་ཡག་རེད། ཅིག་ད་ག་ནང་བཞིན་གྱི་ང་རང་ཚོ་ཅིག་མ་འོངས་པའི་ཅིག་བྱེད་ཕྱོགས་སྐོར་ག་འདྲ་ག་འདྲ་ཡོད་པ་དེ་ཚོའི་གྲས་དེ་བོད་ནང་ལོགས་ལ་ཕར་ཅིག་གནས་ཚུལ་སྤེལ་ཡག་དང་དེ་ཚོའི་གྲས་དེ་མི་མི་རེ་ངོ་རེའི་ཆ་ནས་འགན་བླང་དགོས་ཀྱི་ཁུར་བླང་དགོས་ཀྱི་དོ་སྣང་བྱེད་དགོས་ཀྱི་ཟེར་ནས་ང་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད། ས་དེ་འདྲའི་གི་ཐོག་ནས་གང་ལྟར་ཅིག་ང་ཚོ་ཆུ་བཞི་སྒང་དྲུག་སྒྲིག་འཛུགས་འདི་ད་ལྟ་འདྲ་བའི་སྐབས་ལ་ཡིན་ནའི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡིན་ནའི་དེ་དེ་བཞིན་བྱས་ནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ས་དེ་འདྲ་སོང་བ་ཡིན་དུས་མདོ་དོན་སྙིང་པོ་ང་རང་ཚོ་དེ་བོད་ཆོལ་ཁ་གསུམ་གྱི་ད་མི་མང་གི་ནང་ལོགས་ཀྱི་སྒྲིག་འཛུགས་གལ་ཆེ་གཅིག་གི་ད་དེ་བཙན་བྱོལ་གཞུང་ལ་ཡ་ག་དུས་ཡིན་ནའི་སྐྱོན་སྐོར་བཤད་བསྡད་ཡ་རེད། ད་ཅིག་དེ་འདྲའི་ཁམས་པ་མི་མང་ནང་ལོགས་ལ་ཡིན་ནའི་ཨེ་ནི་ཅིག་རྟག་པར་རེ་ཞིག་ཡིག་ཆ་བདེན་མི་བདེན་ད་ཅིག་འདྲ་མི་འདྲ་ཞིག་དཔེ་བཀྲམ་བསྡད་ཡ་སོགས་བྱུང་པ་ཡིན་ན་ད་དེ་ངོ་ཚ་ཡ་ཞིག་དང་ཞབས་འདྲེན་ཞུ་ཡ་ཞིག་རེད་མ་གཏོགས་ཡག་པོ་མི་འདུག་ག་ས་དེ་འདྲ་སོང་བ་ཡིན་དུས་མདོ་དོན་ད་ཕྱིན་ཆད་ང་རང་ཚོ་ཚང་མ་ལོ་དམ་གཙང་མ་ཅིག་དང་གཅིག་ཡིད་གཅིག་ལ་ཆེས་པའི་ཐོག་ནས་སྡུག་ཤུགས་མཉམ་འབྲེལ་གྱིས་ང་རང་ཚོ་ནུས་པ་གང་ལས་མེད་པ་དེ་དེ་བློ་བདེ་པོ་ཅིག་དང་ཅིག་བསམ་བློའི་ནང་ལ་ཡ་གཅིག་ཡིད་གཅིག་ཆེས་ཀྱི་དད་པ་དམ་ཚིག་གཙང་མ་ཅིག་གི་ཐོག་ནས་ང་ཚོ་དཀའ་ལས་རྒྱབ་འབད་རྩོལ་བྱ་བྱུང་ན། ང་ཡིན་ནའི་སེམས་སྐྱིད་པ། བློ་ལྷོད་པ། ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་སེམས་སྐྱིད་པ་བག་ཕེབས་པ་ཅིག་ཏན་ཏན་ཡོང་གི་རེད། ཨ་ཡ། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་ང་རང་ཚང་མ་ལོག་ད། དེ་རིང་ཡང་ད། ད་ཚང་མས་དཔེ་ག་ཚོད་སེམས་ཁུར་སྐྱེས་ཤིག་འདུག་སེ་རུ་བྱས་བསྡད་པ་འདིའི་ཐོག་ལ་ཅིག་འདྲ་ཆགས་པོ་དང་ཡང་ཅིག་དཔེ་དེ་རྒྱག་རེས་རྒྱབ་པའི་བཟོ་འདྲ་བྱས་ནས་ཤོད་རེས་གཏམ་རེས་བྱས་ནས་དགོས་པ་གང་ཡོད་མ་རེད། ད་གནད་འཕིགས་པོ་ཅིག་དང་ད་ཅིག་དོན་འཁྱོལ་པོ་ཅིག་ཐོག་ནས་ད་ང་ཚོ་གང་ག་གཅིག་ལ་ཡག་པོ་ཅིག་གོ་བསྡུར་བྱས། ད་ང་ཚོ་སྔས་མ་ནས་དེ་འདྲ་ཁ་ཤས་ཁ་ཤས་བྱུང་བ་རེད། ཡ་ཅིག་བོད་རིགས་ནང་ཁུལ་ནས་ཅིག་ཏོག་ཏོག་ཡོང་གི་འདུག་ད་བོད་མི་མང་ཁྲོད་ནས་ཕུད་དགོས་རེད་ཟེར། དེ་མི་མང་ཁྲོད་ནས་ཕུད་ཟེར་ཡ་གི་ཕུད་ཡ་ཟེར་མཁན་མ་ད་སོ་སོའི་ཤ་རུས་གདོས་བཅས་ཁུངས་དེ་འདྲ་ཅིག་གིས་གྲུབ་ཚར་རེད་ཞུ་དགོས། དེ་མི་མང་ཁྲོད་ནས་ཕུད་ཟེར་བསྡད་ཡ་ཅིག་ཁོ་ཡོད་མ་རེད་པ། ད་གང་ལྟར་ཅིག་ལས་ཀའི་ཐོག་ལ་ཡ་ནོར་འཁྲུལ་དེ་འདྲའི་ཕྱིན་ཆད་མ་ཡོང་ཡ་ད་ཅིག་ཡང་ན་ཅིག་ལས་ཀའི་ཐོག་ནས་ད་ག་ད་ང་ཚོ་ཏན་ཏན་ཡག་པོ་ཞིག་ཡོང་ཐུབ་ཡ་དེ་ག་འདྲ་བྱེད་དགོས་འདུག་བ། མི་སྒེར་གྱི་སོ་སོ་གནས་ཚུལ་ཁག་ཁག་རེད། དེ་དེ་ཨེ་ཚང་མ་ལོག་སེམས་ལ་བཅངས། ཨེ་ནི་ཁུ་ཐག་པ་དང་གནང་ཤོག་ཨ། ཐེངས་སོང་ཨ། ཨེ་ཤེས་དང་ཡིན། བཀྲ་ཤིས་བདེ་ལེགས། ང་ཞེ་དྲག་ཞུ་ཡ་མི་འདུག་བཀའ་དྲིན་བསྐྱངས་པར་ངས་ཚོགས་བཅར་བ་ཡོངས་ཀྱི་ཚབ་ཞུས། དེ་བཞིན་ཚོགས་གཙོ་རྣམ་པ་གཉིས་དང་བཀའ་བློན་རྣམ་པ། གཞན་ཡང་སྐུ་མགྲོན་དུ་ཕེབས་མཁན་ཚང་མར་ཡང་ཐུགས་རྗེ་ཆེ་ཞུ།